ཨོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་ཤོག་གྲངས་24་དེ་ཆགས་བསྡད་འདུག་ཨ། དང་པོ་དེ་ལ་ཧྥ། ཧྥ། ཨེ་ཨར་ཨར་ར་ཧྥ་ཨར་ར་ཧྥར་མ་རེད་ད་ཧྥམ། ཧྥམ་ལབ་ན་ཨ་ནི་ཞིང་ཁ་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་ཕེག་ཊི་རི། ཧྥ་ཨེ་ཁ་ཧྥེག་ཊ་འོ་ཊོ་ར་ཨི་རི། མཐའ་མ་དེ་ཝའི་དེ་ཨི་ལབ་འདུག་ར་ར་ཨི་རི་ཕེག་ཊི་རི། ཧྥ་ཨེ་ཁ་ཧྥེག་ཊ་འོ་ཊོ་ར་ཨི་རི་ཕེག་ཊི་རི། ཕེག་ཊི་རི་ལབ་ན་བཟོ་གྲྭ་ལབ་ཡི་རེད། དེ་ནས་གསུམ་པ་དེ་གེ་རེཇ། ག་ཨེ་གེ་ར་ཨེ་རེ། ག་གི་མཇུག་ལ་ཨི་སླེབས་ན་ཇི་ལབ་ཀློག་དགོས་རེད་ས། ཇི། གེ་རེཇ། གེ་རེཇ་ལབ་ན་མོ་ཊ་བཞག་ས་དེ་འདྲ་འདུག་ཨ་འོ་འདི་འདྲ་རེད། དེ་ནས་བཞི་པ་དེ་ལ་གར་ཌེན། ག་ཨེ་ཨར་ཨར་ར་ག་ར་གར་ཌ་ཨེན་ན་ཌེན་གར་ཌེན། གར་ཌེན་ལབ་ན་མེ་ཏོག་ལྡུམ་ར་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་ལེབ། ལ་ཨེ་བ་ལེབ་ལ་ཨེ་བ་ལེབ། ར་ཨེ་རེ་ར་ཨི་རི་ལེབ་རེ་རི། ལེབ་རེ་རི། ཁ་ང་ཚོ་བོད་པ་དེ་ཚོ་ལེབ་རི་ལེབ་རི་ལབ་དང་སྤྱིར་བཏང་བྱས་ན་ལེབ་རེ་རི་རེད་དང་། དཔེ་མཛོད་ཁང་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་མ་ཚ་ས་ཡུ་འདི་འོ་ར་ཁ་ཅིག་ན་ཡུ་དང་ཨི་དཀྱིལ་མ་ལ་དབྱངས་གསལ་བྱེད་དབྱངས་གཉིས་དཀྱིལ་མ་ལ་གསལ་བྱེད་ཨེས་དཀྱིལ་མ་ལ་མི་དང་མ་ཡུ་མིའུ་ཟིམ། ས་གི་རྒྱབ་ལོགས་ཨི་སླེབས་ན་ཟ་གི་སྒྲ་ལས་ཟ། ས་གི་རྒྱབ་ལོགས་ཨི་དང་ཡུ་འགྲོ་སྒྲ་གདངས་འགྲོ་མང་ཆེ། ཡུ་གི་སྒྲ་གདངས་ཡིན་ན་ཟ་གི་སྒྲ་ལས་རེད། ད་ལྟ་འདི་ལ་ཨི་ཡུ་དེ་དང་ཕྱི་ས་ཟིམ་ཟ་གི་སྒྲ་འགྲོ་ལས་ཟིམ། མི་ཟིམ་མི་ཟིམ་ལབ་ན་འགྲེམས་སྟོན་ཁང་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་སུའི་མིང་པུལ། ས་ར་བ་ཨི་བི་མ་ཨིང་མིང་ཨའི་ཨེན་ཇི་ཨིང་ར། ས་བ་ཨི་སུའི་མ་ཨིང་མིང་སུའི་མིང་ཆ་ས་པུལ་པ་ཨུ་ཨོ་ཨོ་ཨུ་ར་པ་ཨུ་ལ་པུལ་སུའི་མིང་པུལ། སུའི་མིང་པུལ་ལབ་ན་ཆུ་རྫིང་ཆུ་རྐྱལ་ས་དང་ཆུ་རྫིང་ཁང་ལབ་ཡ་ཅིག་ཨ་ཆུ་རྐྱལ་ས་འོ་འདི་རེད། དེ་ནས་ཨོ་ཕིས། ཨོ་ཆ་ས་ཧྥ་ཨི་ཧྥི། མཐའ་མ་སི་གི་རྒྱབ་ལོགས་ཨི་ཡོད་ན་སི་ལབ་འདོན་དགོས་རེད་བ། བྱས་ཙང་ཨོ་ཕིས། ཨོ་ཕིས་ལབ་ན་ལས་ཁུངས་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་ཨོལ་ཨེཇ་ཧའུ་སི། ཨོལ་ལབ་ན་རྒན་གོག་རྒན་གོག་ལབ་ད་ལོ་ཆགས་པ། དེ་ནས་ཨེཇ་ལབ་ན་ལོ་ཆགས་སོང་བ། དེ་ནས་ཧོམ། ཧོམ་རེད་ད། ཧོམ་ལབ་ན་ནང་ཨོལ་ཨེཇ་ཧོམ་ལབ་ན་རྒས་གསོ་ཁང་ལབ་ཡ་ཅིག་ཨ་འོ་འདི་རེད། དེ་ནས་པོ་ལིས་སི་ཊེ་ཤན། པོ་ལིས་སི་ཊེ་ཤན། པོ་ལིས་སི་ཊེ་ཤན་ལབ་ན་ཉེན་རྟོག་པའི་ལས་ཁུངས་ལབ་ཡ་ཅིག་ཨ་འོ་འདི་རེད།